རེད། ད་ང་ཚོ་ག་དུས་ཡིན་ནའི་མཇུག་སྡོམ་ཡ་དེ་བཟང་སྤྱོད་དང་ལྡན་པའི་ཐོག་ནས་སྡོམ་ཡ་གི་བཀའ་མོལ་དེ་སླེབས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི། ད་གིན་གསུངས་པ་ནང་བཞིན་རེད། ད་སྟབས་མ་ལེགས་པ་ཅིག་ལ་ཡ། ད་ལྟའི་དཔལ་ལྡན་སྲིད་སྐྱོང་འོས་མི་མཆོག་གིས་ལས་དོན་གང་གནང་པ་ཡིན་ནའི་འོས་རག་ཡ་གཅིག་པོ་ཆེད་དུ་གནང་གི་ཡོད་པའི་གི་རྣམ་པ་དེ་མང་པོ་ཞིག་མཐོང་བསྡད་ཀྱི་འདུག་གཞུང་འབྲེལ་གྱི་ཚོགས་འདུ་སྐབས་ལ་ཡིན་པ་ཡིན་ནའི་ད་ག་རང་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར། དངོས་ཡོད་གནས་ཚུལ་ཤེས་དགོས། ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཕྱི་རྒྱལ་ཆིབས་བསྒྱུར་ལ་ཡང་རྒྱ་གར་སྐུ་ཚབ་ཅིག་བཏང་གི་ཡོད་ཟེར་ཡ་དེ་གའི་ཡང་སྐུ་ངོ་གནང་ཡིན་གསུང་གི་འདུག་སྐུ་ངོ་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། སློབ་གྲྭ་རྩིས་སྤྲོད་ལོན་སྐོར། ད་དེ་འབྲེལ་བ་ཆགས་ཀྱི་ཡོད་རེད། འདི་ཀ་ལྡི་ལི་སྐར་མ་གཅིག་སྐར་མ་གཅིག་ཞུ་རོགས་གནང་། སྐར་མ་གཅིག་ཞུ་རོགས་གནང་། བློ་སེང་གེ་ལགས་སྐར་མ་གཅིག་ཞུ་རོགས་གནང་། སྔོན་ལ་དེ་པད་མ་ཚེ་རིང་ལགས་གསུང་རོགས་གནང་། སྐར་མ་གཅིག་ཞུ་རོགས་གནང་། སློབ་གྲྭ་རྩིས་སྤྲོད་ལོན་སྐོར་ལ་ཡ་ཕྱི་དྲིལ་ལས་ཁུངས་ནས་ཅིག་རྒྱབ་གཉེར་གནང་ཡོད་ཟེར་ཡ་དེ་ཚོ་ཡིན་པ་ཡིན་ནའི་དེ་སྔོན་མ་ནས་ཡོད་ཡོད་པ་སུ་རུ་ཞིག་རེད། ང་ཚོ་གྲོས་ཚོགས་ཚོགས་ཁང་སྐོར་ལ་ཡིན་པ་ཡིན་ནའི་དམངས་གཙོའི་ཀ་བ་གསུམ་གྱི་ས་མཚམས་ཀྱི་དབྱེ་བ་ཚོ་མཁྱེན་གྱི་ཡོད་ན་མེད་ན་བསམ་ཡག་གི་གནས་སྟངས་དེ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་རྒྱས་པ་བཤད་མ་དགོས་བྱས། ཨ་ནི་ད་ལྟ་དེ་ད་ལྟ་འོས་འགྲོ་བསྡད་པའི་སྐབས་ལ་ཨ་ནི་ལས་བྱེད་ཚོ་ལ་ཡ་50%སྤར་གྱི་ཡིན་ཟེར་ནས་གསུངས་བསྡད་ཡ་ཚོ་གིས་ང་ཚོ་དངོས་གནས་དྲང་གནས་ཀྱི་ཏག་ཏག་ཅིག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ད་ལྟ་འོས་ཀྱི་ལས་རིམ་འགྲོ་བསྡད་པའི་སྐབས་ལ་འཕྲོད་བསྟེན་ལས་ཁུངས་ཀྱི་ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་གི་རྒྱུན་ལས་ཚོ་ལ་ཡ། ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་གི་50%ཆག་ཡ་ཡོད་ཟེར་ནས་ད་ལྟ་འགྲོ་བསྡད་ཀྱི་འདུག་ཨ། བཀའ་འཁྲོལ་ཞུ་རྒྱུ་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་ཟླ་4པའི་ཚེས་1ནས་མ་གཏོགས་བྱེད་ཡ་ཡོད་མ་རེད། ཡིན་ནའི་དེ་ཚོ་གྲངས་ཀ་དེ་དངོས་གནས་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་ཚོ་མང་པོ་ཅིག་བྱས་ཙང་ང་ཚོ་བཟང་སྤྱོད་བཤད་ཡོང་དུས་འོས་བསྡུའི་ལས་རིམ་ནང་ལ་མཉམ་ཞུགས་གནང་མཁན་ཚོ་གི་བཟང་སྤྱོད་གནང་བ་ཡིན་ན་ཨ་ནི་དེ་དེ་བཞིན་གྱི་གཞན་པ་ཚོ་ལ་བཟང་སྤྱོད་ཅིག་ཡོང་ཡ་ཡིན་པ་རེད། ཨ་ནི་ད་རིང་དེ་ལ་ཡིན་པ་ཡིན་ན་ཡང་དགེ་བཤེས་མ་བསྐོ་དེ་ཁོང་གནང་བ་ཡིན་གསུང་གི་ཡོད་རེད། ཨ་ནི་བཀའ་སྤྱི་ཐུན་མོང་ནས་ཤེས་ཀྱི་ཡོད་རེད་ཟེར་ཡ་ཚོ་ད་དངོས་གནས་དྲང་གནས་གང་ཡིན་པ་ཚོ་གསུང་དགོས་ཀྱི་རེད་བ། ད་གཞན་པ་གང་ཞུ་ཡ་མི་འདུག་ཨ་ནི་བཀའ་བློན་བུད་མེད་གཉིས་ཡིན་གསུངས་སོང་། ཨ་ནི་གཅིག་ནི་ཕེབས་ཚར་བཞག་དེ་ཚང་མ་གཅིག་མ་གཏོགས་ལྷག་མི་འདུག་ད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ངའི་ངོས་ནས་ཡིན་པ་ཡིན་ན། ཨ་ནི་ང་རང་ངོས་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཞུ་གི་ཡོད། ཡིན་ནའི་དངོས་ཡོད་གནས་ཚུལ་དེ་མི་མང་ལ་གསལ་བརྗོད་མ་བྱས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་བ། ཕྱོགས་གཅིག་གིས་གང་ཡིན་པ་ཡིན་ན་གསུངས། ཨ་ཕྱོགས་གཞན་པ་གཅིག་གིས་ཁ་ཚོན་དེ་འདྲ་འགྲིག་གི་མི་འདུག་ཨ་ནི་དེ་ཕྱིར་ན་ཞུས་པ་ཡིན་ཞེས་ཞུ་བ་ཡིན། ང་ལ་ཡིད་ཆེས་བྱས་པ་ཡིན་ན་ཅང་སུ། གང་ལྟར་ངས་སྐྱག་རྫུན་བཤད་མ་རེད། དྲང་པོ་བཤད་རེད་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་འདིར་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་ཨ་ཅིག་དེ།